Hey there, welcome back to my YouTube channel. In today's video, we're gonna talk about the sounds of consonant. ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། སླར་ཡང་དེ་རིང་ངས་འཇིགས་མེད་དྲ་ལམ་དབྱིན་ཡིག་གི་ཡུ་ཊུབ་ཀྱི་དྲ་ཚིགས་ཕེབས་པ་དགའ་ཚོར་ཞུ། དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོས་ཀྱི་དབྱིན་ཇི་གི་ཡི་གེ་26་ད་གསལ་བྱེད་ཀྱི་ཡི་གེ་26་ཟེར་ན་མི་འདུག་ཁྱོན་བསྡོམས་ཡི་གེ་26་ཡོད་རེད་བ། ཡི་གེ་26་ནང་གི་ད་ཡི་གེ་སོ་སོའི་གི་ངོ་སྤྲོད་དེ་གི་སློབ་ཚན་དེ་ཆགས་ཀྱི་ཡོད། ད་དེ་སྔ་འདི་སྤྱིར་བཏང་འདི་སློབ་ཚན་དེ་ངས་ཀྱི་ཡུ་ཊུབ་ཀྱི་དྲ་ཚིགས་ནང་ལ་བཞག་ཚར་བ་རེད། ཡིན་ན་ཡང་ཡང་མ་ཅིག་སྟབས་མ་ལེགས་པའི་གི་དེ་ནི་འདི་བརྙན་ཐུང་འདི་ལ་སྒྲ་མེད་པ་ཅིག་ཆགས་འདུག་འདི་གི་སློབ་ཚན་དེ་བསྐྱར་ཁྲིད་ཀྱི་རྣམ་པ་ཅིག་ཡིན། ད་དེ་རིང་གི་སློབ་ཚན་དེ་ང་ཚོ་ཡི་གེ་26་གི་ངོ་སྤྲོད་དེ་རེད། ད་སྤྱིར་བཏང་དབྱིན་ཇི་གི་ཡི་གེ་དེ་ལ་ད་དབྱིན་ཇི་གི་ཡི་གེ་མ་རེད། ད་རྒྱལ་ཁབ་ག་རེ་གི་ཡི་གེ་ཡིན་ན་རེད་བ། སྐད་དང་ཡི་གེ་ག་རེ་ཡིན་ན་ཡིན་པས། ཡི་གེ་དེ་ལ་ཁོ་རང་གི་མིང་གཅིག་སྒྲ་གདངས་གཅིག་གཟུགས་གཅིག་རེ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 ་ཡོང་གི་ཡོད་རེད། ད་ཡི་གེ་26་ཡོད་རེད། འདིའི་ནང་གི་ཡི་གེ་21་དེ་མ་གཏོགས་ཡི་གེ་ལྔ་དེ་ཁ་སང་ང་ཚོ་བསླབ་ཚན་སྔ་མའི་ནང་ལ་ངོ་སྤྲོད་ཞུས་ཚར་བ་རེད། དབྱངས་ཡིག་ལྔ་དེ་རེད་བ། དབྱངས་ཡིག་ལྔ་གི་གཟུགས་དང་རྟགས་དང་དེ་ནས་སྒྲ་གདངས་དང་ཚང་མ་ངོ་སྤྲོད་ཞུས་ཚར་བ་རེད། ད་དེ་རིང་འདི་ནང་ནས་རོབ་རོབ་ཙམ་ཅིག་རེད་བ། ཡི་གེ་སོ་སོའི་གི་མིང་། གཟུགས། སྒྲ་གདངས་ཟེར་ནས་ད་དེ་རོབ་ཙམ་རོབ་ཙམ་ངོ་སྤྲོད་ཞུ་གི་ཡིན། ད་ཐོག་མ་དེ་ལ་ག་རེ་ཟེར་ན་དབྱིན་ཇི་གི་ཡི་གེ་དེ་ལ་ད་མིང་ཅིག་ཡོད་རེད། མིང་དེ་ཡི་གེ་ད་ཚང་མ་གི་ཁོ་རང་གི་སྒྲ་རིང་བ་དེ་ཆགས་ཀྱི་ཡོད་རེད། དེ་ལ་སྒྲ་ཐུང་བ་ཅིག་ཡོད་རེད། དེ་ནང་ནས་སྒྲ་ཐུང་བ་དེ་གཙོ་བོ་གལ་ཆེ་ཡ་རེད་ཤེས་དགོས་དེ་རེད་བ། ད་དེ་ལ་མཉམ་དུ་ངས་ཀྱི་དབྱིན་ཇི་གི་ཡི་གེ་26་དེ་བོད་ཡིག་གི་དེ་མཉམ་དུ་འགྲོ་བ་ཡིན་ན། བོད་ཡིག་ཡི་གེ་ག་རེ་མཉམ་དུ་འགྲོ་གི་ཡོད་པ་དེ་ཡང་ངས་མཉམ་དུ་དེ་འདྲ་མ་གསལ་ཁ་སྟོན་བཞག་གི་ཡིན་རེད་བ། དང་པོ་དེ་ལ་ཡི་གེ་དང་པོ་དེ་ལ་ང་ཚོ་གི་དབྱངས་ཡིག་རེད་བ། དེ་ཡི་གེ་དང་པོ་དེ་A་ལབ་ཡ་དེ་རེད། དེ་དབྱངས་ཡིག་རེད། A་ཟེར་བ་དེ། ད་དབྱིན་ཇི་གི་ཡི་གེ་གི་གཟུགས་དེ་ལ་གཟུགས་གཉིས་ཡོད་རེད། ད་གཟུགས་ག་རེ་ཟེར་ན་ཆེ་བ་ཅིག་དང་ཆུང་བ་ཅིག་ཡོད་རེད་བ། ད་ཡི་གེ་ཆེ་ཆུང་གཉིས་དེ་གི་ཁྱད་པར་ལ་འདི་ག་ཆེ་བ་ག་དུས་བེད་སྤྱོད་བཏང་དགོས། ཆུང་བ་ག་དུས། ཡི་གེ་ཆེ་བ་ལ་སྒྲ་རིང་བ་རེད། ཡི་གེ་ཆུང་བ་ལ་ཅིག་སྒྲ་ཐུང་བ་རེད། དེ་འདྲའི་གི་གལ་ཀྱང་མ་རེད་རེད་བ། ད་སྐབས་དུས་སྐབས་དུ་བེད་སྤྱོད་གཏོང་སྟངས་ཀྱི་རེད། ཡི་གེ་གི་གཟུགས་དེ་ལ་ཆེ་བ་ཅིག་དང་ཆུང་བ་ཅིག་འདིར་འདུག་སྟེ། ཡི་གེ་གི་གཟུགས་དེ་འདི་བྱས་A་ཟེར་བ། A་ཟེར་དེ་སྒྲ་གདངས་རིང་བ་དེ་A་རེད། ཡི་གེ་ཁོ་རང་གི་མིང་ཡང་A་རེད་རེད་བ། ད་འདི་གི་སྒྲ་གདངས་ཐུང་བ་དེ་ཨ། ཨ་ཟེར་ན་ང་ཚོ་གི་སློབ་ཚན་སྔོན་མ་དབྱངས་ཡིག་གི་སློབ་ཚན་ནང་ལ་འགྲོ་ཚར་བ་རེད་བ། ད་དཔེ་མཚོན་ཅིག་ཞུ་བ་ཡིན་ན་ཨེ་པལ། ཨེ་པལ། ཀུ་ཤུ་ལ་ཨེ་པལ་ཟེར་གྱི་རེད་བ། འདི་བྱས་རེད་བ། ད་ཡི་གེ་གཉིས་པ་དེ་གསལ་བྱེད་རྐྱང་བ་གི་ཡི་གེ་B་རེད་རེད་བ། འདི་གི་དེ་གཟུགས་དེ་འདུག་བ། གཟུགས་ཆེ་ཆུང་གཉིས་ཆ་མཉམ་དུ་བྲིས་བཞག་གི་ཡིན་ད་རེད་བ། གཟུགས་བྱས། སྒྲ་གདངས་དེ་ཁོ་སྒྲ་གདངས་ཟེར་ན་མི་འདུག་ཁོ་རང་གི་ཡི་གེ་གི་མིང་དེ་ག་རེ། B་ལབ་ཡ་དེ་རེད། B་ཟེར། འདི་གི་ཨ་ནི་སྒྲ་གདངས་དེ་ག་རེ། བ། བ་ཟེར་ན་ང་ཚོའི་བོད་ཡིག་གི་ནང་ནས་པ་ཕ་བ་མ་ཟེར་གྱི་བ་དེ་མཉམ་དུ་འགྲོ་གི་ཡོད་རེད། ཡིན་ན་འདི་ལ་བ་རང་མ་ལབ་པ་བྱས་བ་ཟེར་འགྲོ་གི་རེད། བ། བ། ཧབ་ཏ་བ་ཟེར་ན་སྒྲ་ཅིག་རྒྱག་གི་འདུག་བ། འདི་འདྲ་བྱས་ནས་འགྲོ་ཡ་གི་རྣམ་པ་དེ་རེད་བ། བ་ཟེར། བ། བོལ། བ། བོལ། དེའི་རྗེས་ལ་ད་ཡི་གེ་གསུམ་པ་དེ་ཡང་གསལ་བྱེད་རྐྱང་བ་གི་ཡི་གེ་བྱས། གཟུགས་གཉིས་ཆ་དེ་འདུག་གཟུགས་འདྲ་བོ་འདྲ་བོ་འདུག་ཆེ་ཆུང་གི་ཁྱད་པར་མ་གཏོགས་གཉིས་ཆ་འདྲ་བོ་འདུག་ཡི་གེ་གི་མིང་ག་རེ། C་ལབ་དེ་རེད་བ། C་བྱས་ཡི་གེ་གི་མིང་། སྒྲ་དེ་ལ་ད་འདི་ཡི་གེ་དེ་ལ་སྒྲ་གཉིས་ཡོད་རེད་བ། སྒྲ་ག་རེ་ཟེར་ན་ཁ་ཟེར་ཡ་གི་སྒྲ་གཅིག་དང་ག་ཟེར་ཡ་གི་སྒྲ་གཅིག་ཡོད་རེད་བ། ཁ་དེ་ལ་cat། cat། ཁ། cat། འདི་བྱས་རེད་བ། ཨ་ནི་སྒྲ་གཞན་པ་དེ་ལ་འདི་ས་དེ་ལ་center། center། དེ་ག་ནང་བཞིན་གྱི་city རེད་བ། city། ལགས་སོ། འདི་བྱས། དེ་གི་ག་ལ་སོང་ག་མ་རེད་ད་རེད་བ། ས་རེད་ད་ས། ས་དང་ཁ་གཉིས་ཡོད་རེད། འདི་བྱས་ལ་ཡི་གེ་བཞི་བ་དེ་ལ་D་ལབ་དེ་རེད། གཟུགས་དེ་འདུག་བ་དེ། B་ཕྱིན་ཅི་ལོག་བཞག་པ་གི་གཟུགས་ཐུང་བ་དེ་དེ་འདྲ་བ་ཞིག་འདུག་བ། D་ལབ་རེད། D། ཨ་ནི་སྒྲ་གདངས་དེ་ལ་ཌ། ཌ། ང་ཚོ་བོད་སྐད་ནང་བ་ཡིན་ན་ས་ག་བཏགས་སྒ་ར་བཏགས་སྒྲ། ག་ར་བཏགས་གྲ། འདི་ནས་བར་ད་གྲ་ལབ་ཡོང་བ་འདི་ལ་ཌ། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ་སྙན་པོ་འདུག་ཟེར་གྱི་སྒྲ་དེ། ཌ། ཌ། dog། dog། ཨོ་ཡ། ཁྱི་ལ་dog་ལབ་ཀྱི་ར། ཨའོ་ཨའོ་ཨའོ། ཡ། ད་དེ་རྗེས་ལ་E་སླེབས་ཀྱི་ཡོད་རེད། གཟུགས་ཚང་མ་དེ་རང་འདུག་E་དེ་སྤྱིར་བཏང་ང་ཚོ་ཡིན་པ་དབྱངས་ཡིག་ནང་ལ་ངོ་སྤྲོད་ཞུས་ཚར་བ་རེད་བ། E། E་དེ་ལ་ད་སྒྲ་གདངས་རིང་ཐུང་གཉིས་ཤིག་ཡོད་རེད་བ། དབྱངས་ཡིག་རེད་བ། གཉིས་ཡིན་དུས་སྒྲ་གདངས་རིང་བ་དང་ཡི་གེ་ཁོ་རང་གི་མིང་དེ་ག་རེ། E་ལབ་ཡ་དེ་རེད། སྒྲ་གདངས་ཐུང་བ་དེ་ཨ། ཨ། ཨོ་ཡ། ད་གི་A་གི་སྒྲ་གདངས་རིང་ཐུང་དང་མ་ནོར་བ་བྱས་ཡ་འདི་ངས་ཡང་སློབ་ཚན་སྤྱི་བཏང་འདི་ཁ་སང་གི་འདི་ནང་ལ་དབྱངས་ཡིག་གི་འདི་ནང་ལ་ནི་གསལ་ཁ་སྟོན་བཞག་ཡོད། E། ཨ། elephant། elephant། ཨོ་ཡ། གླང་ཆེན་ནག་རོང་པོ། elephant། ཨོ་ཡ། ད་འདིའི་རྗེས་ལ་ང་ཚོ་ཡི་གེ་འདི་ག་རེ་འདི། F། གཟུགས་དེ་འདུག་བ། F། F། སྒྲ་གདངས་དེ་ག་རེ། ཧྥ། ཧྥ། ང་ཚོ་བོད་ཡིག་གི་ནང་གི་ནི་པ་ཕ་བ་ལ་ཡི་ཕ་དེའི་གྲས་ལ་འགྲོ་གི་རེད། ཡིན་ན་ཕ་ཟེར་ཕ་ལབ་དུས་སྒྲ་ལབ་དུས་ང་ཚོ་གི་མཆུ་ཏོ་སྟོད་སྨད་གཉིས་ཐུག་ནས་ཕ་ལབ་ཀྱི་འདུག་དེ་མ་ལབ་པ་བྱས་ཐོག་གི་སོ་གཉིས་དེ་འདི་སྨད་ཀྱི་མཆུ་ཏོ་དེ་སྒང་ལ་ཐུག་ཨ་ནི་འདི་དཀྱིལ་མ་ནས་རླུང་གཡུག་ནས་ཧྥ། ཧྥ། ཨོ་ཡ་ཧྥ། Fish། ཉ། Fish། Fish། ཧྥ། ཨོ་ཡ་འདི་བྱས། འདིའི་རྗེས་ལ་ང་ཚོ་ག་རེ། ཇི། ཟུག་དེ་འདུག་བ་ཆེ་ཆུང་གཉིས་ཆ། ཇི། ད་ཇི་དེ་ལ་སྒྲ་རིང་ཐུང་གཉིས་ཡོད་རེད། ཇ་གཅིག་དང་ག་གཅིག་ད་ང་ཚོ་གི་ག་ང་ཚོ་བོད་ཡིག་གི་ནང་གི་ག་ལབ་ཀྱི་རེད། དེ་དང་ཏོག་ཙམ་འདྲ་གི་མ་རེད། ག་རྒྱ་གར་གྱི་ཡི་གེ་ཡང་ཡི་ཀ་ཁ་ག་ག་ཟེར་གྱི་ག་དེ་འདི་མཉམ་དུ་འགྲོ་གི་ཡོད་རེད་བ། སྒྲ་གཅིག་དེ་ག་རེད། གཅིག་དེ་ང་ཚོ་གི་ཇ། ཅ་ཆ་ཇ་ཟེར་གྱི་རེད་བ། ཇ། ག་ཇ་ཟེར། ཨོ་ཡ། ད་དང་པོ་ག་དེ་གི་སྒྲ་གདངས་བཤད་པ་ན། God། God། ཨོ་ཡ། འདི་ལ་ལབ་ཀྱི་རེད་ག་རེ་ཟེར། ར་ལ། God། God། ཨོ་ཡ། ཇ་དེ་ལ། Ginger། Ginger། Ginger ཟེར་དུས་ང་ཚོས་འདི་ལ་སྒ་སྐྱ་ཟེར་གྱི་རེད་བ། རྒྱ་སྐད་སོང་ལབ་ན་ཨ་དྲག་ཟེར་གྱི་རེད་བ། ཨོ་ཡ། འདིའི་རྗེས་ལ་ང་ཚོ་ཡི་ག་རེ། H། ཁ་ཤས་ཀྱིས་འདི་ལ་ཧེཆ་ལབ་ཀྱི་རེད། H། ཧེཆ་ག་ལབ་ན་ཡི་གེ་མིང་འདི་རེད་བ། འདི་གི་སྒྲ་གདངས་དེ་ག་རེ་ག་རེ། ཧ། ཧ། འདི་ནང་ནས་འདོན་དགོས་རེད་བ། ཧ། ཧ། Home། House། མང་པོ་ཡོད་རེད་བ། འདི་ནང་ན་hen། བྱ་མོ་ཟེར་གྱི་རེད་བ། བྱ་ལ། Hen། ཨོ་ཡ། འདིའི་རྗེས་ལ་ང་ཚོ། I། I དེ་དབྱངས་ཡིན་དུས་འདི་ལ་སྒྲ་གདངས་གཉིས་ཡོད་རེད་བ། དང་པོ་ཡི་གེ་གི་མིང་། I། སྒྲ་གདངས་རིང་བ་དེ་I་རང་བྱས། སྒྲ་གདངས་ཐུང་བ་དེ་ཨི། ཨི། ཨོ་ཡ། ཨི། ད་ཨི་འདྲ་ཅིག་ཡི་གེ་ཅིག་དཔེ་མཚོན་པ་ཡིན་ན། Fish། Fish། ཨོ་ཡ། ད་I་ཁོ་རང་སྒྲ་གདངས་རིང་བ་དེ་ན། Time། འདྲ་ཅིག་རེད་བ། Time། ཨོ་ཡ། དེའི་རྗེས་ལ་ང་ཚོ་གི་ཡི་གེ་J། ཨོ། J་ནི་འཇིགས་མེད། J་ཟེར་བ་འདི་གི་སྒྲ་གདངས་དེ་ཇ། ཇ་ཟེར་གི་ད་གི་G་ལ་སྒྲ་གཉིས་འདུག་འདི་ནང་གི་གཅིག་གཅིག་པ་རང་རེད་བ། ཇ། Jug། ཇ། Jug། ཨོ་ཡ། དེ་ནས་འདིའི་རྗེས་ལ་ག་རེ། K། K། འདི་ལ་ཀེ་འདྲ་ལབ་ཀྱི་ན་ཀེ་ལབ་ཀྱི་མེད་ད། ཨིན་ཇི་གི་ཡི་གེ་ནང་ལ་ཀ་ཟེར་ཡ་ཅིག་ཡོད་མ་རེད། K། འདི་གི་སྒྲ་གདངས་དེ་ཁ། ཁ། ད་གི་འདི། C་ལ་སྒྲ་གདངས་གཉིས་ཡོད་པ་འདི་ནང་གི་གཅིག་འདི་ད་ག་རང་རེད། ཁ། ཁ་ཟེར་རེད་བ། ཁ་ཟེར་ནས་ཚིག་འདྲ་ཅིག་ཆ་མཚོན་པ་ཡིན་ན། Kite། Kite། ཨོ་ཡ། འདིའི་རྗེས་ལ་ང་ཚོ་ག་རེ། L། L། L་ཟེར་བ། ཨ་ནི་སྒྲ་དེ་ལ། ང་ཚོ་བོད་ཡིག་གི་ནང་གི་ར་ལ་ཤ་ཟ་གི་ལ་ཟེར་གི་སྒྲ་གདངས་དེ་འགྲོ་གི་རེད། ལ། Lion། Lion། ཨོ་ཡ། སེང་གེ་ལ་རེད་བ། འདིའི་རྗེས་ལ་M། M་ཟེར་བ། M་ཞེས་དེའི་སྒྲ་གདངས་དེ་མ། ང་ཚོ་གི་བོད་སྐད་ནང་པ་ཕ་བ་མ་ཟེར་དེ་རེད། མ། Monkey། Monkey། མ། ཨོ་ཡ། འདིའི་རྗེས་ལ་ན་རེད་བ། ན་དེ་རེད་དོ། N། N་རེད་བ། N་དེའི་སྒྲ་གདངས་རིང་བ་དེ་རེད། ཁོ་རང་གི་མིང་དེ་རེད། སྒྲ་གདངས་ཁོ་རང་ཡི་གེ་གི་སྒྲ་གདངས་ག་རེ། ན། ཏ་ཐ་ད་ན། Nose། Nose་རེད་བ། སྣ་བྱས། Nose། རྒྱ་གར་མི་སྣ་ཆེན་པོ་འདུག་བ། Nose། ཨོ་ཡ། འདིའི་རྗེས་ལ་O། O། O་དེ་དབྱངས་ཡིན་དུས་ཁོ་ལ་སྒྲ་གདངས་གཉིས་ཡོད་རེད་བ། ཨ་ཟེར་ཡ་ཅིག་དང་ཨོ་ཟེར་ཡ་ཅིག་གཉིས་ཡོད་རེད་བ། Fox། ཨ། Fox། ཨ། Fox། ཨོ་ཡ། འདིའི་རྗེས་ལ་P། Peace། སྒྲ་གདངས་དེ་ག་རེ། ཕ། ད་འདི་ང་ཚོ་པ་ཕ་བ་ནང་གི་ཕ་དེ་རེད་བ། P། ཁ་ཤས་ཀྱིས་པི་ལབ་ཀྱི་འདུག་པི་ཟེར་གྱི་མེད་རེད། ཕ། Parrot། Parrot། ནེ་ཙོ། Parrot། ཨོ་ཡ། འདིའི་རྗེས་ལ་Q། Q་ཟེར་བ་ཡི་གེ་གི་མིང་། Q། སྒྲ་གདངས་དེ་ཁ། ཁ། Queen། Queen། ཨོ་ཡ། འདིའི་རྗེས་ལ་R། R། ར། ར། ར་ལ་ཤ་ཟ་གི་ར་དེ་རེད་བ། ར། ར། Rose། Rose། ཨོ་ཡ། Rose་མེ་ཏོག་བརྩེ་དུང་གི་མེ་ཏོག་རེད་བ། འདིའི་རྗེས་ལ་S། S། སྒྲ་གདངས་དེ་ཡི་གེ་མིང་དེ་རེད་བ། S། སྒྲ་གདངས་དེ་ཐུང་བ་དེ་ས། ས། Snake། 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 རྗེས་ལ་T། T། ཊི་ལབ་ཀྱི་འདུག་ཊི་མ་ལབ། ཊི། ཊི། སྒྲ་གདངས་དེ་ཁྲ། ཁྲ། ཁ་ར་དང་ཁྲ་ཟེར་གྱི་སྒྲ་ཅིག་ཡོད་འདི་རེད། ཁྲ། ཊའིམ། ཊའིམ། ཨོ་ཡ། འདིའི་རྗེས་ལ་ཡུ། ཡུ། འདི་དབྱངས་རེད་བ། ཡང་འདི་ལ་སྒྲ་གདངས་གཉིས་ཡོད་རེད་བ། ཡུ། ཁོའི་སྒྲ་གདངས་ཐུང་བ་དེ་བྱས་ན་ཨ། ཨམ་བྷྲེ་ལ། ཨ། ཨམ་བྷྲེ་ལ། ཨོ་ཡ། འདིའི་རྗེས་ལ་ཝི། ཝི། ཨོ་ཡ། འདིའི་སྒྲ་གདངས་དེ་ཝ། ཝ། ཝན། ཝན། ཨོ་ཡ། འདིའི་རྗེས་ལ་ཌབ་ལིའུ། ཌབ་ལིའུ། ད་འདི་ལ་ཁ་ཤས་ཀྱིས་ཌབལ་ཝིའུ། ཁ་ཤས་ཀྱིས་ཌབལ་ཡུ་འདྲ་བོ་ཞིག་ཁ་ཤས་ཀྱིས་ཌབལ་ཝི་འདྲ་བོ་ཞིག་དེ་ནི་སྐད་ཡག་མ་རེད། ཌབ་ལིའུ་ཟེར་རེད་བ། ཌབ་ལིའུ་འདི་ལ་དམིགས་བསལ་གྱི་ཧ་ཅང་གནད་འགག་ཡོད་མ་རེད། སྒྲ་གདངས་མ་རེད་བ། མིང་རེད་བ། ཀློག་སྟངས་ལ་ཧ་ཅང་ཁྱད་པར་ཡོད་མ་རེད། ད་སྒྲ་གདངས་འདི་ག་རེ། ཝ། ཝ། ཨོ་ཡ། ཝ། ཝཆ། ཝཆ། ཆུ་ཚོད་ལ་ཝཆ། ཝཆ། ཨོ་ཡ། འདིའི་རྗེས་ལ་ཨེགས། ཨེགས། ཨོ་ཡ། སྒྲ་གདངས་དེ་ཁས། ཁས། བོགས། བོགས། འདུག་ཨ། བོགས། ཨོ་ཡ། འདིའི་རྗེས་ལ་ཝའི། ཡ་ཟེར་དེ་རེད། ཡ། ཝའི། ང་ཚོ་གི་ཡ་ཟེར་རྒྱུ། ཡ་ཟེར་གྱི་ཡ། ཡེས། ཡེས། ཨོ་ཡ། འདིའི་རྗེས་ལ་ཛེཊ། ཛེཊ། སྒྲ་གདངས་དེ་ཛ། ཛ། ཛི་བྷ་ར། ཛི་བྷ་ར། ཨོ་ཡ། འདི་རེད། ད་ཡི་གེ་26། ད་ཁྱེད་རང་གིས་གསལ་བྱེད་ཀྱི་ཡི་གེ་21གི་སྒྲ་གདངས་དང་དེ་ཚང་མ་ཤེས་ཚར་རེད། དེ་ག་ནང་བཞིན་དབྱངས་ཀྱི་སྒྲ་གདངས་རིང་ཐུང་དང་དེ་ཤེས་ཚར་རེད། ད་འདི་ནང་གི་སྒྲ་གདངས་ལ་ཕར་ཚུར་ཁྱད་པར་ཁ་ཤས་ཤིག་ཡོད་རེད། འདི་ཚོ་དེ་ནས་ང་ཚོ་གི་བསླབ་ཚན་རྗེས་མ་ནང་ལ་ཡོང་གི་ཡོད། དེ་ག་ནང་བཞིན་གྱི་སི་ལ་ཁ་ཅིག་དང་། དེ་ས་ཅིག་གཉིས་འདུག་བ། འདི་གཉིས་ཀྱི་ཁྱད་པར་ཡང་སློབ་ཚན་རྗེས་མའི་ནང་ལ་ངོ་སྤྲོད་ཞུ་གི་ཡིན། དེ་ག་ནང་བཞིན་གྱི་ཇི་ལ་ཇ་དང་ག་གཉིས་འདུག་བ། འདི་གཉིས་ཀྱི་སློབ་ཚན་ཡང་སློབ་ཚན་རྗེས་མའི་ནང་ལ་ངོ་སྤྲོད་ཞུ་གི་ཡིན། དེ་ནི་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ལྷན་རྒྱས་སྐུ་ཁམས་བཟང་། ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག